འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས། ད་དེ་རིང་དམིགས་བསལ་ར་ཤི་ཡ་གི་ད་དྲག་རྒོལ་ཆེན་པོ་གཅིག་བྱས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་འདུག་དེ་ཡིན་ཙང་པ། གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ད་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་འོང་ཐབས་ལ་ཅིག་ཡར་རྒྱས་ཕྲན་བུ་འགྲོ་བ་ལ་མ་ལྟོས་པ། ཁོ་གཉིས་བར་གྱི་ད་དྲག་རྒོལ་བྱེད་རེས་དང་ཅིག་དཔུང་འཇུག་བྱེད་རེས་དེ་འདྲ་ཡིན་ན་ནི་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་ཅིག་རེད་མ་གཏོགས་པའི་གི་བཟང་བའི་ཆ་ནས་འགྱུར་བ་གང་ཡང་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་ར་ཤི་ཡ་གིས་ཕྱི་ཟླ་8པའི་གི་ཚེས་པ་18ནས་དེ་རིང་21གི་བར་དུ་ལ་ཨ་ནི་དྲག་རྒོལ་ཧ་ལས་པ་གི་ཆེན་པོ་མང་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དཔེ་འདྲ་ཆ་བཞག་ན། ཕྱི་ཟླ་8པའི་གི་ཚེས་པ་18ནས་19བར་ལ་ཨ་ནི་ར་ཤི་ཡ་གི་ད་ཡུ་ཁུ་རེན་གི་ས་ཆ་སུ་མི་ལབ་ཡ་དང་ཁ་ཁིབ་ལབ་ཡ་དང་། དེ་བཞིན་གི་ཁེ་རེ་མེན་ཅུག་ལབ་ཡ། ད་དེ་ཚོ་ལ་དྲག་རྒོལ་དཔེ་མི་སྲིད་ཀྱི་ཆེན་པོ་བྱས་ནས་མི་ཁྱོན་བསྡོམས་20ཙམ་བསད་པ་དང་། ཨ་ནི་མི་བཅུ་གྲངས་མང་པོ་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་རིང་ཕྱི་ཟླ་8པའི་ཚེས་པ་21ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཕྱི་ཟླ་8པའི་ཚེས་པ་20དང་ཨ་ནི་21ཉིན་བར་ལ་ར་ཤི་ཡ་གི་ཤར་དུ་དྲག་རྒོལ་ཧ་ལས་པ་གི་ཆེན་པོ་ཅིག་ཨ་ནི་ཅིག་ཡུ་ཁུ་རེན་གི་ས་ཆ་མང་པོ་ལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་དེ་འདྲ་ཡིན་ན་གཙོ་བོ་ད་གནམ་དམག་གི་དྲག་རྒོལ་རེད་བསྡད་པ་རེད། གནམ་དམག་གི་དྲག་རྒོལ་ནང་ལོགས་ད་འབར་མདེལ་དང་འཕུར་གྲུ་དེ་ཚོ་གི་རིགས་གཙོ་བོ་མཚོན་ཆ་ལ་བརྟེན་ནས་བརྒྱབ་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་པ་ད་དེ་འདྲའི་གི་དྲག་རྒོལ་བྱས་ཡོང་དུས་ཙམ་པ། ད་ད་རེས་ཨ་ནི་ཅིག་དྲག་རྒོལ་འདི་གི་ཁྲོད་ལས་ར་ཤི་ཡ་གི་དམིགས་བསལ་གི་ད་དམག་གི་གནམ་གྲུ། ད་དམག་འཐབ་བྱེད་ས་གི་གནམ་གྲུ་དེ་འདྲ་ཡོད་རེད་པ། ཇེཊ་ལབ་ཡ། ད་དེ་འདྲའི་དམིགས་བསལ་ཅིག་བེད་སྤྱོད་བཏང་ཡོད་པའི་གི་གནས་ཚུལ་འདུག་དེ་ལ་གི་མིང་ལ་MiG-31ཇེཊ་ལབ་འདུག་ད་དེ་འདྲ་ཡིན་ན་དམིགས་བསལ་གི་ཁྱད་ཆོས་མང་པོ་ལྡན་པ་ནང་ལོགས་ནས་ཨ་ནི་རྡུལ་ཕྲན་གི་མཚོན་ཆ་གི་འབར་མདེལ་བཟོས་ཡོད་རྒྱུ་དེ་འདྲ་ཡོད་རེད་པ། ད་དེ་འདྲའི་རྦད་དེ་ཁུར་ཐུབ་ཡ་གི་ནུས་པ་ཡོད་མཁན་གི་དམིགས་བསལ་གི་གནམ་དམག་ད་འཐབ་རྒོལ་བྱེད་ས་གི་གནམ་གྲུ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཆ། དེ་ཡིན་ཙང་པ་དེ་ད་རེས་ཨ་ནི་ར་ཤི་ཡ་གིས་བེད་སྤྱོད་བཏང་ནས་ཁོ་རང་ཚོ་གི་འབར་མདེལ་དེ་འདྲ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་ཨ་ནི་ཅིག་ཡུ་ཁུ་རེན་གི་སྲིད་གཞུང་གི་ངོས་ནས་སྐད་ཆ་དེ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ཡིན་ན་ད་ས་ཆ་མང་པོ་ལ་བརྒྱབ་ཡོད་པའི་གི་གནས་ཚུལ་འདུག་ད་དཔེ་འདྲ་ཆ་བཞག་པ་ཡིན་ན། རིབ་ནེ་ལབ་ཡ་དང་། དེ་ནས་དོ་ནེ་ཚིག་དང་། དེ་བཞིན་གྱི་ལི་ཝིབ་ལབ་ཡ་འདྲ་དང་། དེ་ནས་ཏེ་ནོ་པིལ་ལབ་ཡ། དེ་ནས་ཁེ་ན་ལི་ཚི་ཅི་ལབ་ཡ་འདྲ་དང་། དེ་བཞིན་གྱི་མི་ཁན་ཆེ་བོ་ལབ་ཡ། ད་ས་ཆ་དེ་ཚོ་ཡིན་ན་ཡུ་ཁུ་རེན་ནང་ལོགས་དམིགས་བསལ་གྱི་ས་ཁུལ། གྲོང་ཁྱེར་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་པ་ཤེས་འདུག་ད་དེ་ཚོ་ནང་ལོགས་ནས་ཨ་ནི་ཅིག་གཙོ་བོ་རྒྱབ་ས་གི་ས་ཆ་གསུམ་འདྲ་ཅིག་རེད་དེ་ཤག་གསུམ་དེ་ག་རེ་རེད་འདུག་དང་པོ་དེ་འདྲ་ཡིན་ན་རིབ་ནེ་ལབ་ཡ་ད་ས་ཁུལ་དེ་རེད་དེ་ཤག་རིབ་ནེ་ལབ་ཡ་དེ་ས་ཁུལ་དེ་ཡིན་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ལྟ་རིབ་ནེ་ལབ་ཡ་གི་ས་ཆ་འདི་འདྲ་ཡིན་ན་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནས་ཡར་བརྩིས་པའི་གི་ནུབ་ཕྱོགས་ཀྱི་ངོས་ལ་སྤྱི་ལེ་331ཙམ་གྱི་མཚམས་ལ་ཡོད་པའི་གི་དེ་འདྲ་གི་ས་ཆ་ཅིག་ཡིན་པ་ཤེས་ཀྱི་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནས་ཡར་བརྩིས་པའི་གི་ནུབ་ཕྱོགས་ཀྱི་ངོས་ལས་དེ་འདྲ་གི་བར་ཐག་རིང་པོ་ཅིག་ལ་ཆགས་ཡོད་ན། ད་ར་ཤི་ཡ་གི་ཚུར་རྒྱག་ཡོང་དུས་ཨ་ནི་རྦད་དེ་དང་པོ་རྒྱལ་ས་དེ་བརྒལ། དེ་ནས་གཞི་ནས་ཁོ་ས་ཆ་དེ་ལ་འགྲོ་དགོས་རེད་པ། དེ་ཡིན་ཙམ་པ་ཧ་ལས་པ་གི་ད་སྤྱི་ལེ་མང་པོ་ཅིག་བརྒལ་ནས་དེ་ནང་རྒྱག་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ཅིག་བར་ཐག་ཆེས་རིང་ཤོས་སོགས་དང་འདྲ། ད་དེ་འདྲ་གི་ཅིག་ནས་ཨ་ནི་ཅིག་ཡུ་ཁུ་རེན་གི་ས་ཆ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ཨ་ནི་ཅིག་ད་ལྟ་རིབ་ནེ་ལབ་ཡ་ས་ཆ་དེ་ལ་ཡིན་ན། ད་དེ་ནང་ལ་ཡོད་པའི་གི་མི་སེར་ཚོ་སྐད་ཆ་བཤད་ཚུལ་བྱས་པ་ཡིན་ན། ཨ་ནི་ཅིག་འབར་གས་ཀྱི་དོན་རྐྱེན་དེ་འདྲ་མི་འདྲ་བ་ཨ་ནི་ས་ཆ་གསུམ་ཙམ་ནས་ཨ་ནི་ཅིག་འབར་གས་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ། གཉིས་པ་དེ་ལི་ཝིབ་ལབ་ཡ་ཨ་ནི་ས་ཁུལ་དེ་ནང་རེད། ལི་ཝིབ་ལབ་ཡ་དེ་ནང་ལ་ཡིན་ན་ད་དེ་རིང་དམིགས་བསལ་གྱི་ཆུ་ཚོད་4དང་ཕྱེད་ཀ་ཙམ་ལ་ཨ་ནི་རྦད་དེ་ཁོ་རང་ད་དྲག་རྒོལ་དེ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་ད་ལྟ་གི་ལི་ཝིབ་ལབ་ཡ་ས་ཆ་འདི་འདྲ་ཡིན་ན་ཡང་ཡུ་ཁུ་རེན་ནང་ལོགས་ནས་ད་གྲོང་ཁྱེར་མང་པོ་ཡོད་པ་དང་། གྲོང་ཁྱེར་ཆེས་བདེ་འཇགས་ཆེ་ཤོས་གྲས་ཀྱི་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དང་། ཨ་ནི་དམིགས་བསལ་གྱི་ས་ཆ་འདི་འདྲ་ཡིན་ན་ཨ་ནི་ཅིག་ཕོ་ལན་ལབ་ཡ་དེའི་གི་ས་ཆ་དང་རྦད་དེ་ས་མཚམས་ཐག་ཉེ་ཤོས་འབྲེལ་བསྡད་པའི་གི་གྲོང་ཁྱེར་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་ནང་ལ་ཨ་ནི་ད་རེས་ཀྱི་ར་ཤི་ཡ་གི་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ནས་དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་ད་ལྟ་ཆི་ཟེར་གི་རེད་གོ། ལི་ཝིབ་ལབ་ཡ་དེ་ནང་ལ་འབྱོར་བའི་གི་མི་གཅིག་བསད་པ་དང་གསུམ་ཙམ་ཞིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཤག་དེ་ནས་རི་ཝི་ནེ་ལབ་ཡ་དེ་ནང་ལ་ད་དྲག་རྒོལ་བྱས་ནས་ དམིགས་བསལ་གྱི་འབར་གས་དོན་རྐྱེན་བྱུང་བ་ད་དེ་འདྲ་རེད་མ་གཏོགས་པའི་གི་ཨ་ནི་ཅིག་མི་ཤི་རྨས་བཏང་ཡོད་པའི་གི་གནས་ཚུལ་ད་ལྟ་གསར་འགྱུར་ནང་ཐོན་མེད་པ་རེད། ཡིན་པ་ཡིན་ནའི་ད་ཁང་པ་དང་དེ་འདྲའི་གཏོར་རྒོལ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་བཞིན་གྱི་ས་ཆ་གཅིག་ངས་བརྗེད་འདུག་བ། ལུ་ཚི་ཁེ་ལབ་ཡ་ས་ཆ་དེ་འདྲ་གཅིག་ལ་འབྱོར་ཡོད་པའི་གི་གནས་ཚུལ་འདུག་ད་དེ་ཚོ་ནང་ལོགས་ནས་ས་ཆ་དམིགས་བསལ་ད་རེས་དྲག་རྒོལ་ཕོག་ས་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་མུ་ཁ་ཆེ་བོ་ལབ་ཡ་ས་ཆ་དེ་རེད། མུ་ཁ་ཆེ་བོ་ཟེར་ཡ་དེའི་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་ཚོང་ལས་ཀྱི་ལྟེ་གནས་ཟེར་གི་རེད་བ། Commercial site ལབ་ཡ། ད་དེ་འདྲའི་གི་ས་ཆ་གཅིག་ལ་ཨ་ནི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་ལྟ་གི་ཚོང་རྒྱག་ས་གི་ས་ཆ་དེ་ལ་ཡིན་ན་ལས་མི་འདྲ་ཡིན་ན་800་ལྷག་ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་དེ་ནང་ལ་བརྒྱབ་ནས་ཨ་ནི་དེ་ནི་མི་12་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཤག་མི་ནི་མི་བསད་ཡོད་པའི་གི་གནས་ཚུལ་ཐོན་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཨ་ནི་ར་ཤི་ཡ་གི་དྲག་རྒོལ་འདི་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ་བར་ཐག་ཆེས་རིང་ཤོས་ཀྱི་གྲས་ཅིག་ལ་ཨ་ནི་ཅིག་ར་ཤི་ཡ་གིས་ད་ཡུ་ཁུ་རེན་གྱི་ས་ཆ་གི་ཐོག་ལ་དྲག་རྒོལ་བྱས་པ་མ་ཟད་ཕོ་ལན་ཌི་དང་མཉམ་དུ་ས་མཚམས་འབྲེལ་བསྡད་པའི་གི་ཨ་ནི་ཡུ་ཁུ་རེན་གྱི་གྲོང་ཁྱེར་དེ་འདྲ་ཅིག་ལ་ལི་ཝིབ་ལབ་ཡ་དེ་ནང་ལོགས་རྒྱབ་ཀྱི་དེ་འདྲ་ཡིན་ན་ཆེས་ཐོག་མའི་གི་གྲས་ཡིན་དུས་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ཡུ་ཁུ་རེན་ས་མཚམས་འབྲེལ་བའི་གི་ཕོ་ལན་སོགས་ཡ་རྒྱལ་ཁབ་དེ་ཚོ་ཡིན་ན་ཡང་རང་བཞིན་གྱི་དངངས་འཚབ་སྐྱེ་དགོས་ཡ་ཅིག་བཟོས། ད་གནས་ཚུལ་ཁ་ཤས་ནང་ལོགས་བལྟས་པ་ཡིན་ན་ར་ཤི་ཡ་གི་འཕུར་གྲུ་དེ་འདྲ་ཅིག་ཕོ་ལན་ཌི་གི་ས་ཆ་ལ་ཟགས་ནས་ད་ཁོ་རང་ཚོ་རྦད་དེ་དམག་མི་དེ་ཚོ་འགྲེལ་བརྗོད་བྱེད་རྒྱུ་དང་དེ་འདྲ་གི་གནས་ཚུལ་ཛ་དྲག་ཆགས་བསྡད་པའི་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་ཅིག་ད་རེས་ཀྱི་ར་ཤི་ཡ་གི་དྲག་རྒོལ་བྱེད་རྒྱུ་དེ་ཚོ་ཡིན་ན་ཨ་ནི་ཅིག་རྦད་དེ་ཁིབ་རྒྱལ་ས་བརྒལ་ནས་ཕར་ཕྱོགས་ལ་ཧ་ལས་པ་གི་ནང་ལོགས་དེ་འདྲ་ལ་ད་དྲག་རྒོལ་བྱས་ནས་ད་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་ཅིག་རེད་མ་གཏོགས་གཞན་པ་གང་ཡང་འགྲོ་གི་མེད་པ་མ་ཟད་པའི་གི་ར་ཤི་ཡ་གི་བྱེད་ལུགས་དེ་འདྲ་གི་ཐོག་ནས་ད་ལྟ་ཡུ་ཁུ་རེན་གྱི་ས་མཚམས་འབྲེལ་བའི་གི་ཕོ་ལན་ཌི་དང་དེ་ཚོ་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་ཡང་དངངས་འཚབ་བྱེད་རྒྱུ་དང་གྲ་སྒྲིག་རང་བཞིན་བྱེད་དགོས་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་འོང་དུས་ད་དེའི་སྐད་ཅིག་བྱས་ན་ཉེན་ཁ་ཆེན་པོ་བཟོ་སྲིད་པའི་གི་དམག་འཁྲུག་རྒྱ་སྐྱེད་ཟེར་རྒྱུ་རེད་བ། དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།